ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་ང་རང་ཚོ་ད་བོད་མི་ས་ཡ་དྲུག་གི་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཆགས་འགྲོ་གི་ཡོད་རེད་རོ། སོང་ཙང་རྣམ་པ་ཚོ་ད་དེ་རིང་གི་ཉིན་མོ་འདི་ལ་ཨ་ནི་ཚང་མ་འདུག་སེ་ནི་དགའ་དགའ་སྤྲོ་སྤྲོ་དང་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་འདུག་སེ་ནི་ཕར་ཕྱི་རྒྱལ་ལ་ཨ་ནི་ཞབས་པུས་ཀྱི་སྨན་བཅོས་ཕྱིན་ཏེ་ཨ་ནི་ཅིག་གི་ཚགས་ཚུད་པོ་ལེགས་གྲུབ་ཡོང་བའི་ང་རང་ཚོ་ཚང་མ་དགའ་ཚོར་དང་མཉམ་དུ་ཨ་ནི་དེ་རིང་གི་འཁྲུངས་སྐར་འདི་ཨ་ནི་ཚང་མ་འདུག་སེ་ནི་ད་བཙན་བྱོལ་ནང་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ནང་ལ་ཡིན་ནའི་རེད། ཅིག་གི་འཁྲུངས་སྐར་དངོས་སུ་སྲུང་བརྩི་ཞུ་ཐུབ་ཀྱི་མེད་པ་ཡིན་ན་ཡང་ཨ་ནི་སེམས་ཀྱི་ནང་ལོགས་ལ་སོ་སོ་གི་རྩ་བའི་བླ་མ་ལ་དམིགས་བསལ་གྱི་སྨོན་ལམ་དང་ཅིག་གི་དེ་འདྲ་ཡོད་ཤག་དང་མཉམ་དུ་ད་དེ་རིང་གི་བརྙན་ཐུང་འདི་དམིགས་བསལ་ཞེ་པོ་ཆགས་འགྲོ་གི་ཡོད་རེད། སོང་ཙང་དེ་རིང་གི་བརྙན་ཐུང་འདི་འགོ་མ་བཙུགས་གོང་ལ་ཨ་ནི་དང་པོ་དེ་ལ་ཨ་ནི་ངེད་ཀྱི་འདུག་སེ་ནི་སྨོན་ལམ་ཅིག་བརྒྱབ་པ་ཡིན་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རོ། འོ་འདི་བྱས། དེ་ནི་དེ་རིང་གི་བརྙན་ཐུང་འདི་གི་ད་ང་རང་ཚོ་གི་སྦྱིན་བདག་ལབ་ནི་མི་འདུག་ཨ་ནི་འདི་ཨ་ནི་གཞས་པ་མཁྱེན་བརྩེ་ལགས་ཆགས་འགྲོ་གི་ཡོད། ད་རྣམ་པ་ཚོ་གཞས་པ་མཁྱེན་བརྩེ་ལགས་ཀྱི་སྐོར་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། སྤྱིར་བཏང་ད་ང་རང་དང་གཞས་པ་མཁྱེན་བརྩེ་མཉམ་དུ་འདུག་སེ་ནི་ལོ་ཁ་ཤས་ཀྱི་སྔོན་ལ་ང་ཚོས་ཀྱི་ད་ལྟ་བོད་ཀྱི་རིག་རྩལ་འགྲན་བསྡུར་ཅིག་གོ་སྒྲིག་ཞུས་པ་རེད། དེ་དུས་སྐབས་སུ་ལ་དམིགས་བསལ་གྱི་ང་རང་ཚོ་གི་སྐད་ཡིག་རང་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་གཞས་པ་རེད། གཞས་པ་དང་མཉམ་དུ་ཨ་ནི་སོ་སོའི་གི་སྐད་ཡིག་ལ་ཅིག་གི་བརྩེ་བ་དང་ཤ་ཞེན་ཡོད་རྒྱུ་ཨ་ནི་ཅིག་གི་མི་བཟང་པོ་ཅིག་ཆགས་འགྲོ་གི་འདུག་རོ། སོང་ཙང་ད་ལན་ཁོ་རང་གི་དམིགས་བསལ་ད་འགྲན་བསྡུར་གྱི་རྣམ་པ་འདྲ་བོ་ཅིག་ཆགས་ཀྱི་མ་རེད་རོ། སོང་ཙང་ཨ་ནི་ཁོ་རང་གི་ད་ལྟ་ང་རང་གི་བཏོན་བཞག་པའི་སྟོད་ཐུང་སྤུ་གུ་ག་ཅིག་སྟོད་ཐུང་རེད། ད་ང་བོད་ཡིག་ལ་དགའ་རོ། འདི་ཁོ་རང་གི་དམིགས་བསལ་གྱི་རྐང་80ཅིག་ཨ་ནི་འདུག་སེ་ང་ཚོ་ཨིན་སྐད་དུ་ཞུ་ན་གིབ་ཨ་ཝེ་ལབ་ཀྱི་རོ། གིབ་ཨ་ཝེ་མཉམ་དུ་ད་གིབ་ཨ་ཝེ་གཅིག་པོ་འདུག་སེ་སྤྲད་མ་ད་འདི་ག་འདྲས་བྱས་ནས་ཐོབ་ཀྱི་རེད། ཨ་ནི་ག་འདྲས་བྱས་ནས་ཁྱོད་རང་ལ་འདི་སྟོད་ཐུང་འདི་འབྱོར་གྱི་རེད། འདི་ད་ལྟ་མ་རྣམ་པ་ཚོ་མཐའ་མ་བར་དུ་གཟིགས་རོགས་བྱེད་རོགས། འདི་གསལ་པོ་ཆགས་ཀྱི་རེད་རོ། སོང་ཙང་འདི་འགྲོ་སྟངས་འདི་ག་རེ་རེད་ལབ་པ་ཡིན་ན། འདི་ད་ལྟ་སྟོད་ཐུང་འདི་འདྲ་ཆ་བཞག་ན་ང་ལ་གི་ཚད་གཞི་ལབ་རོ། 30 32 34 འཛིན་གྲྭ་འཛིན་རིམ་དང་པོ་ནས་འཛིན་རིམ་དྲུག་པ་བར་དུ་ཆགས་འགྲོ་གི་རེད་རོ། སོང་ཙང་དམིགས་བསལ་གྱི་ཨ་ནི་སྐད་ཡིག་རང་ལ་ཡང་ཆགས་འགྲོ་གི་རེད་རོ། སོང་ཙང་འདི་གི་རྣམ་པ་ཚོས་ཀྱི་ག་རེ་བྱེད་དགོས་ལབ་ན། རྣམ་པ་ཚོས་ཀྱི་ད་སོ་སོ་ཕ་མ་གི་འགན་འཁྱེར་བྱས་ནས་རོ། ཨ་ནི་ཕྲུ་གུ་ལ་ཨ་ནི་དམིགས་བསལ་གྱི་ད་འཁྲུངས་སྐར་གྱི་ད་རྔན་པ་འདྲ་བོ་ཅིག་ཆགས་འགྲོ་གི་རེད། ཨ་ནི་འདི་སྒང་ལ་ཡང་རྣམ་པ་ཚོ་གི་ཕ་མ་གི་འགན་འཁྱེར་བྱས་ནས་ཕྲུ་གུ་ལ་རྩོམ་ཐུང་རོ། རྩོམ་རེ་རེ་བྲིས་དགོས་རེད་རོ། རྩོམ་འདི་ཡང་བརྗོད་གཞི་ག་རེ་ལབ་ན། ང་བོད་ཡིག་ལ་དགའ་རོ། འདི་སྒང་ལ་རྣམ་པ་ཚོས་ཀྱི་བརྗོད་གཞི་ཅིག་གི་ཤོག་ལྷེ་གཅིག་བྲིས་ཡོད་ནས་ད་མང་ཉུང་ག་ཚོད་བྲིས་ན་སོ་སོ་འདོད་པ་རེད་རོ། འདི་ཕ་མ་གི་འགན་འཁྱེར་བྱས་ནས་སྤུ་གུ་རང་ལ་བྲིས་བཅུག་རོགས་བྱེད་རོ། སོང་ཙང་ད་འདི་བྲིས་ཚར་བའི་རྗེས་ལ་ཨ་ནི་ང་ལ་ཟུར་ལ་ད་ལྟ་ངེད་ཀྱི་ད་ལྟ་ཝ་ཙེབ་ཀྱི་ཁ་བྱང་དེ་བསྡད་བཞག་དགོས་རོ། འདི་ནང་ལོགས་ལ་ང་ལ་བསྐུར་བྱས་ནས་རོ། འདི་བསྐུར་ཚར་བ་དང་ཨ་ནི་ངེད་ཀྱི་མ་ཞིབ་ཕྲ་མ་འདུག་བཞིན་བལྟས་རོ། བལྟས་ཚར་བའི་རྗེས་ལ་ཨ་ནི་འགྲིག་གི་ཡོད་པ་ཡིན་ན་ཆ་ཚང་ཅིག་གི་ཡང་འདི་མར་ད་ཁྲལ་འདྲ་བོ་བྲིས་མར་སྤུས་དག་པོ་ཡིག་གཟུགས་ཡག་པོ་རོ། དག་ཆ་དེ་ཚོ་དོ་སྣང་བྱས་ནས་བྲིས་རོགས་བྱེད་རོ། འདི་བྲིས་ཚར་བའི་རྗེས་འགྲིག་གི་ཡོད་པ་ཡིན་ན་ཨ་ནི་ངེད་ཀྱི་རྩོམ་འདི་བསྐུར་ཚར་བའི་རྗེས་ལ་ཨ་ནི་འགྲིག་གི་ཡོད་པ་ཡིན་ན་ངེད་ཀྱི་ཁ་བྱང་དང་ཁྱོད་རང་ཚོ་གི་ཁ་བྱང་དང་ཁ་པར་ཨང་གྲངས་བསྐུར་བྱས་ནས་ངེད་ཀྱི་དེ་ལ་སྟོད་ཐུང་རེ་རེ་འདུག་བྱས་ནས་བཏང་ཡ་རེད་རོ། སོང་ཙང་འདི་གི་སྦྱིན་བདག་ཆ་ཚང་གི་གཞས་པ་མཁྱེན་བརྩེ་རང་ཆགས་འགྲོ་གི་ཡོད་རོ། ཨ་ནི་འདི་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་གཙོ་བོ་དེ་དམིགས་བསལ་ཅིག་ད་ད་ལན་ནས་མར་བརྩིས་པ་ཡིན་ན་ཅིག་ད་ལན་འཁྲུངས་སྐར་ནས་རྗེས་མའི་གི་2025གི་འཁྲུངས་སྐར་བར་བརྩིས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་ཕེབས་འགྲོ་གི་རེད། ང་ཚོ་གོ་སྟོན་སྔས་མ་རྣམ་པ་ཚོ་དྲན་པ་གསོ་གི་ཡོད་ན་རྒྱལ་སྟོན་སྐབས་སུ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་80ཕེབས་པའི་སྐབས་སུ་ལ་ཨ་ནི་ང་ཚོ་ཅིག་གི་ནམ་རྒྱུན་དང་མ་འདྲ་བ་ཅིག་བྱས། ད་ད་ལན་དགུང་ལོ་90ལ་ཕེབས་དུས་སྐབས་སུ་ལ་ཅིག་ང་རང་ཚོ་གི་ཅིག་གི་ད་ག་ལབ་དགོས་རེད། དམིགས་བསལ་གྱི་ང་རང་ཚོའི་བོད་ཀྱི་སྐད་ཡིག་སྒང་ལ་ཤུགས་རྒྱག་ཐུབ་པ་ཡིན་ན་དངོས་གནས་ཅིག་གི་ཡག་པོ་ཡོད་རེད་བསམ་གྱི་འདུག་རོ། སོང་ཙང་ད་ད་ལན་དམིགས་བསལ་གྱི་འགྲན་བསྡུར་འདྲ་བོ་ཆགས་ཀྱི་མ་རེད་རོ། རྣམ་པ་ཚོ་གི་ང་བོད་ཡིག་ལ་དགའ་བརྗོད་གཞི་འདིའི་སྒང་ལ་རྩོམ་བྲིས་བྱས་ནས་ང་ལ་བཏང་དགོས་རེད་རོ། འདི་གི་རྗེས་ལ་ཨ་ནི་སྟོད་ཐུང་ག་ཚོད་ཡོད་ལབ་ན་ཁྱོན་སྤུ་གུ་80ལ་འདུག་བྱས་ནས་སྟོད་ཐུང་ཁོ་རང་གི་སྦྱིན་བདག་བྱས་རོ། འདི་མཉམ་དུ་ལ་ད་ཕ་མ་གི་འགན་འཁྱེར་ཡོང་དུས་སྐབས་སུ་ལ་ཨ་ནི་ཕ་མ་བརྒྱད་ཅིག་ལ་ཨ་ནི་ང་རང་གི་སྟོད་ཐུང་ད་ལྟ་ལ་རྒྱ་རོ། མི་རྒན་པའི་གི་སྟོད་ཐུང་རོ། ལ་རྒྱ་འདུག་བྱས་ནས་ཕ་མ་བརྒྱད་ཅིག་ལ་བཏང་ཡ་བྱས། འདི་གི་རྗེས་ལ་ད་དུང་གཉིས་པ་དེ་ལ་ཨ་ནི་ཕ་མ་ལྔ་ཅིག་ལ་གསུམ་ད་ལྟ་ཨ་ནི་རྣམ་པ་ཚོ་གི་མཁྱེན་གསལ་དང་ད་ལྟ་བེ་རི་རྒྱལ་སྲས་ཀྱི་ད་ལྟ་སྐད་ཡིག་སྒང་ལ་ཁོ་རང་གི་ད་ལྟ་ཅིག་གི་དེང་དུས་དང་ ཅིག་མཐུན་པའི་ཨ་ནི་རྩེད་ཆས་རིགས་མང་པོ་ཅིག་བཟོས་ཡོད་རེད། འདི་ཕ་མ་གསུམ་རེ་ལ་ཁོ་རང་གིས་བཏོན་བཞག་པའི་ད་ལྟ་ཏམ་བོ་ལ་འདི་གསུམ་སྤྲད་བྱས། ཨ་ནི་གཉིས་དེ་ལ་ཨ་ནི་ཡི་གེ་རྩེད་ཆས། ཡི་གེ་ཕར་ཚུར་ཚིག་སྒྲིག་ཡ་དེ་འདྲས་ཀྱི་རྩེད་ཆས་ཤིག་འདུག་རོ། ཨ་ནི་འདི་གཉིས་དེ་ལ་འདི་སྤྲད་བྱས། ཁྱོན་ཨ་ནི་རྔན་པ་ལབ་ནི་མི་འདུག་གསོལ་རས་ལབ་ནི་མི་འདུག་ང་ཚོ་གི་90སྒང་ལ་བཞག་ཡོད་རོ། 80འདི་སྤུ་གུ་ཆུང་བའི་སྟོད་ཐུང་བྱས། ཨ་ནི་བརྒྱད་འདི་ཨ་ནི་སྤུ་གུ་གི་ཕ་མ་ལ་བྱས། ཨ་ནི་ལྔ་འདི་ཨ་ནི་བེ་རི་རྒྱལ་སྲས་ཀྱིས་བཏོན་བཞག་པའི་དེ་ཚོ་རེད། ད་འདི་ཆ་ཚང་ཅིག་སྦྱིན་བདག་ལབ་ནི་མི་འདུག་ང་རང་ཚོའི་གི་ད་ཅིག་གི་དུས་རྒྱུན་དུ་སྐད་ཡིག་ལ་དོ་སྣང་ཡོད་རྒྱུ། སེམས་ནང་ལོགས་ལ་ལ་རྒྱ་ཡོད་རྒྱུ། དེ་འདྲའི་གང་ཟག་ཅིག་གཞས་པ་མཁྱེན་བརྩེ་ལ་ངེད་ཀྱི་ད་རིང་གི་དུས་ཚོད་ཅིག་ཟིན་བྱས་ནས་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་རོ། སོང་ཙང་ད་ད་རིང་ང་དམིགས་བསལ་དེ་ལ་ད་ལྟ་རྡ་རམ་ས་ལ་སླེབས་དགོས་ཡོད་ཀྱི་རྒྱུ་མཚན་གཙོ་བོ་འདི། རྣམ་པ་ཚོ་དེ་གཟིགས་དང་རོ། ཡུལ་ལྗོངས་སྐྱིད་པ། ད་ཆར་དུས་འགོ་བཙུགས་རོགས་འདུག་རོ། ཨ་ནི་རྒྱབ་དེ་ལ་ཚང་མ་སྨུག་པ་ཁེངས་བསྡད་ཤག་སོང་ཙང་ཡིན་དམིགས་བསལ་གྱི་ད་རིང་འདིར་སླེབས་དགོས་རྒྱུ་མཚན་འདི་ཨ་ནི་དེ་རྡ་རམ་ས་ལ་འདི་ང་རང་ཚོའི་གི་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་གི་ད་ཕོ་བྲང་འདྲ་བོ་ཅིག་ཆགས་ཀྱི་ཡོད་དུས་སྐབས་སུ་དེ་ནས་བརྙན་ཐུང་ཅིག་བཟོས་པ་ཡིན་ན་དེ་ཅིག་བྱིན་རླབས་ཆེ་བ་དང་ཅིག་གི་ཕན་ཆེ་བ་ཡོང་གི་རེད་བསམ་ནས་ངས་བརྙན་ཐུང་དེ་འདི་ནས་བཟོས་པ་ཡིན་རོ། སོང་ཙང་ད་ལན་གྱི་སྒྲོམ་གཞི་འདི་ད་ག་རང་རེད། དམིགས་བསལ་གྱི་འགྲན་བསྡུར་འདྲ་བོ་གང་ཡང་ཆགས་ཀྱི་མ་རེད་རོ། སོང་ཙང་སྤུ་གུ་80ལ་འདུག་བྱས་ནས་ང་བོད་ཡིག་ལ་དགའ་གི་སྟོད་ཐུང་འདི་འདུག་བྱས་ནས་མར་སྤྲད་ཡ་བྱས་རོ། ཨ་ནི་སྤྲད་པ་མཉམ་དུ་ལ་སྤུ་གུ་དོ་བདག་སོ་སོ་གི་རྩོམ་རེ་རེ་ང་འདུག་བྱས་ནས་བསྐུར་དགོས་རེད། ངའི་ཝ་ཙབ་ཁ་བྱང་དེ་ལ་བསྐུར་དགོས་རེད་རོ། མཉམ་དུ་ཨ་ནི་ཕ་མ་བརྒྱད་ཅིག་ལ་ལ་རྒྱ་གི་སྟོད་ཐུང་བྱས་རོ། ཨ་ནི་ཕ་མ་ད་དུང་ལྔ་ཅིག་ལ་ཨ་ནི་ཏམ་བོ་ལ། བེ་རི་རྒྱལ་སྲས་ཀྱིས་བཏོན་བཞག་པའི་ཏམ་བོ་ལ་དང་ཨ་ནི་ཡི་གེ་རྩེད་ཆས་འདུག་བྱས་ནས་གཉིས། ཁྱོན་བསྡོམས་བརྒྱད་ག་ལ་བརྒྱད་བསྡོམས་88། 89 90 91 92 93འདུག་བྱས་ནས་རྔན་པ་93འདུག་བྱས་ནས་བཞག་ཤག་ད་ད་ལན་འདི་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་འདུག་རོ། སོང་ཙང་ཨ་ནི་ངེད་ཀྱི་དམིགས་བསལ་གྱི་ད་རིང་གི་དུས་ཚོད་གོ་སྐབས་དེ་ཟིན་བྱས་ནས་ཨ་ནི་ང་རང་ཚོ་གི་སྦྱིན་བདག་ལབ་ནི་མི་འདུག་གཞས་པ་མཁྱེན་བརྩེ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ཁོ་རང་དུས་རྒྱུན་དུ་ད་ག་རང་ཅིག་རེད་རོ། ཨ་ནི། རྣམ་པ་ཚོ་འདི་བརྙན་ཐུང་གི་ཚར་བའི་རྗེས་ལ་ཁོ་རང་གིས་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་བསྟོད་གླུ་ཅིག་འདུག་བྱས་ནས་གཞས་ཅིག་བཏང་ཡོད་རེད། འདི་མཉམ་དུ་མཐའ་མ་འདི་ལ་བཏོན་ཡོད་རོ། ལགས་སོ། ཨ་ནི་དམིགས་བསལ་གྱི་ད་རིང་གི་ཨ་ནི་དུས་བཟང་བཀྲ་ཤིས་པའི་ཉིན་མོ་འདི་ལ་ཚང་མ་ལོ་ལ་ཨ་ནི་དགའ་དགའ་སྤྲོ་སྤྲོ་དང་ཧ་ཧུ་བྱས་ནས་རོ། ཨ་ནི་ལྷོད་ལྷོད་བྱས་ནས་སེམས་པ་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་ལབ་ནས་ཞུ་ཡིན་རོ། ང་རང་འདྲ་བོ་ཆ་བཞག་ན་དུས་རྒྱུན་དུ་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ཅིག་གི་གསུངས་བཞག་པའི་བཀའ་སློབ་མང་པོ་ཅིག་ལ་འདུག་བྱས་ནས་ཉན་གྱི་ཡོད་རོ། འདི་གི་ནང་ལོགས་ནས་གལ་ཆེ་ཤོས་ཅིག་བཀའ་སློབ་ཅིག་གི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་ཡོད་ལ། ངེད་ཀྱི་སྐྱེས་སྐར་གྱི་རྔན་པ་ཡག་ཤོས་འདི་རོ། དུས་རྒྱུན་དུ་ཨ་ནི་ཅིག་གི་མི་ལ་ཕན་ཐོགས་ཡ་དང་རོ། ཨ་ནི་སེམས་བཟང་པོ་བྱེད་ཡ་དང་རོ། ཨ་ནི་བྱམས་དང་སྙིང་རྗེ་སྒོམ་ཡ་དང་འདི་སོ་སོ་གི་མི་ཚེའི་ནང་ལོགས་ལ་འདུག་བྱས་ནས་ལག་བསྟར་བཏང་ཐུབ་པ་ཡིན་ན་འདི་ལས་རྔན་པ་ཡག་ཅིག་ཡོད་མ་རེད་རོ། འདི་ཁོ་རང་གིས་གསུངས་པ་ནང་བཞིན་གྱི་ང་རང་ཚོ་ཚང་མ་ཅིག་གི་སློབ་མ་ཡག་པོ་ཅིག་ཡིན་པའི་ཆ་ནས་འདུག་བྱས་ནས་ལག་བསྟར་དུས་རྒྱུན་སོ་སོ་འཚོ་བའི་ནང་ལོགས་ལག་བསྟར་བྱས་ཏེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་མཐའ་མ་འདི་ལ་ད་ག་རང་ཡིན། ཨ་ནི་དམིགས་བསལ་གྱི་ད་རིང་གི་དུས་ཚོད་འདི་ལ་ཨ་ནི་ང་རང་ཚོ་ཚང་མས་ཀྱི་ཅིག་གི་ག་ལབ་དགོས་རེད། ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལབ་ནི་མི་འདུག་ང་རང་ཚོ་གི་ད་ཡོད་ནས་མེད་ནས་ཉི་མའི་འོད་ཟེར་ཁོང་ཨ་ནི་ཅིག་གི་སྐུ་ཚེ་བསྐལ་བརྒྱ་བར་དུ་བརྟན་ཐུབ་པ་དང་ང་རང་ཚོ་གི་ཚང་མས་ཀྱི་འདུག་བྱས་སྨོན་ལམ་རྒྱག་གི་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་བར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། མཉམ་དུ་མཐའ་མ་དེ་ལ་ངེད་ཀྱི་སྟོད་ཐུང་ལ་རྒྱ་གི་སྟོད་ཐུང་འདི་ཨ་ནི་མང་པོ་དཔེ་རྣམ་པ་ཚོ་མང་པོ་གིས་དགའ་བོ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ང་བོད་ཡིག་ལ་དགའ་དཔེ་དགའ་བོ་བྱེད་ཀྱི་འདུག་ད་སྟོད་ཐུང་གསར་པ་ཅིག་སླེབས་ཀྱི་ཡོད། ཉི་མ་གཅིག་གཉིས་ནང་ལོགས་ལ་ཐོན་གྱི་ཡོད། རྣམ་པ་ཚོ་ཨམ་ཅོག་རི་བོང་ནང་བཞིན་སྤྲོ་ངལ་བྱས་ནས་བཞུགས་རོགས་བྱེད་རོགས། དེ་ལ་དམིགས་བསལ་གྱི་ངས་ལས་ཀ་མང་པོ་ཅིག་བྱས་ཡོད་རོགས། འདི་གི་ད་ལྟ་བཟོ་ལྟ་དང་ཌི་ཛའིན་འདི་ཚོ་དངོས་གནས་རྣམ་པ་ཚོ་དཔེ་དགའ་བོ་བྱེད་ཀྱི་རེད། དེ་ཡང་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་གོ་སྟོན་གྱི་ཅིག་གི་སྒྲ་བྱས་ནས་ངེད་ཀྱི་སྟོད་ཐུང་དེ་འདྲས་བཟོས་ཡོད་རོགས། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྤྲོ་བོ་བྱས་ནས་བཞུགས་རོགས་བྱེད། ད་རིང་གི་ཉིན་མོ་དེ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། མཁའ་མཉམ་ལུས་ཅན་སྤྱི་དང་། ཁྱད་པར་འཛམ་གླིང་ སེམས་ཅན། ཡང་སྒོས་བོད་ཁམས་འགྲོ་བའི་སྐྱབས་གཅིག་བསྟན་འཛིན་རྒྱ་མཚོ། མི་འཇིགས་སེང་གེའི་ཁྲི་ལ་སྐུ་ཚེ་ཞབས་པད་བརྟན་ནས། འཛམ་བུ་གླིང་གི་ཞིང་ན་ཆོས་ཀྱི་འཁོར་ལོ་བསྐོར་རོགས། ཆོས་ཀྱི་འཁོར་ལོ་བསྐོར་རོགས། ལྷ་བྱ་གོ་ཡུ་སྔོན་མོ་གནམ་ཆུ་སྒུག་པ་བཞིན་དུ། སྐྱིད་ཀྱི་ཉི་མ་སྒུག་ནས་སྡུག་གི་མི་ཚེ་ནང་དུ། གཞིས་བྱེས་སྐྱེ་འགྲོ་རྣམས་ལ་ཐུགས་རྗེས་གཟིགས་པ་མ་ཆུང་། བསོད་ནམས་སྐྱབས་འཇུག་ཞུ་ས། ཞིང་ནང་ལམ་སྣ་འདྲེན་མཁན། སྐྱིད་སྡུག་གཉིས་ཀྱི་བླ་མ། སྐྱབས་གཅིག་བསྟན་འཛིན་རྒྱ་མཚོ། འདི་ཕྱི་ཚེ་རབས་ཀུན་ཏུ། རྩ་བའི་བླ་མ་ཁྱེད་ཀྱི། ཐུགས་རྗེ་སྐྱབས་འོག་ཚུད་ནས། གཏན་དུ་འཕེལ་བར་གྱུར་ཅིག་གཏན་དུ་འཕེལ་བར་གྱུར་ཅིག་ལྷ་བྱ་གོ་ཡུ་སྔོན་མོ་གནམ་ཆུ་སྒུག་པ་བཞིན་དུ། སྐྱིད་ཀྱི་ཉི་མ་སྒུག་ནས་སྡུག་གི་མི་ཚེ་ནང་དུ། གཞིས་བྱེས་སྐྱེ་འགྲོ་རྣམས་ལ། ཐུགས་རྗེས་གཟིགས་པ་མ་ཆུང་། ལྷ་བྱ་གོ་ཡུ་སྔོན་མོ་གནམ་ཆུ་སྒུག་པ་བཞིན་དུ། སྐྱིད་ཀྱི་ཉི་མ་སྒུག་ནས་སྡུག་གི་མི་ཚེ་ནང་དུ། གཞིས་བྱེས